ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་28ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་ད་ལྟ་27ཉིན་ཚོ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གང་ལྟར་ད་གྲོས་བསྡུར་ཅིག་འགྲོ་གི་ཡོད་རེད་ཟེར། ད་དེ་གི་གྲོས་བསྡུར་དེ་ཡང་ད་སྤྱིར་བཏང་ཨ་རི་དང་ཨི་རན་ཁག་ད་ཅིག་སྐུ་ཚབ་ཐད་ཀར་ཐུག་བྱས་དེ་འདྲའི་གྲོས་བསྡུར་ད་གལ་ཆེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་གང་ལྟར་ཁོ་གཉིས་དཀྱིལ་མ་ལ་ཁའོ་ད་ཅིག་རྒྱལ་ཁབ་སོ་ར་ཁ་ཤས་ངོས་ནས་ཨ་ནི་བར་འདུམ་སོ་ར་ཅིག་བརྒྱབ་བྱས་གང་ལྟར་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་རེད་ཟེར། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གི་གྲོས་བསྡུར་བྱས་སོ་ག་ལ་གང་འཚམ་རྦད་དེ་ཡག་པོ་ཞིག་འགྲོ་གི་ཡོད་བ། ཡང་མིན་ན་ཨ་ནི་ག་ལ་གང་འཚམ་རྦད་དེ་ད་ཅིག་དོན་སྙིང་ལྡན་པ་ཞིག་འགྲོ་གི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་ཅིག་བྱས་ཙང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་ཡག་པོ་འགྲོ་བས་ཡང་མ་ཁའོ་ད་ཅིག་གྲོས་འཆར་ཟུར་བ་ཅིག་ཡག་པོ་བཞག་ཐུབ་པའི་གི་ཆེད་དུ་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ལ་ཁའོ་ད་ཅིག་དུས་ཚོད་མང་པོ་ཞེ་པོ་ཅིག་ག་ད་དུས་ཚོད་བཏང་དགོས་བྱུང་ན་ཨ་ནི་དུས་ཚོད་ཡང་བཏང་ཡིན་ཟེར། དུས་ཚོད་བཏང་ཡ་ཙམ་མ་ཡིན་པ་ཨ་ནི་གལ་སྲིད་རྦད་དེ་བཟོད་སྒོམ་ཟུར་བ་བྱེད་དགོས་བྱུང་ན་གང་ལྟར་བཟོད་སྒོམ་དེ་འདྲ་བྱས་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་དེ་འདྲའི་ཁའོ་ད་ཅིག་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ནི་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་ད་ཅིག་དུས་ཚོད་བཏང་བ་ནང་ད་གི་ཨ་ནི་བཟོད་སྒོམ་བྱས་པ་ནང་ད་ཡི་ཁའོ་ད་ཅིག་ཨི་རན་ངོས་ནས་ད་རུང་ཨ་རི་མཉམ་དུ་རྦད་དེ་གྲོས་བསྡུར་ཡག་པོ་ཅིག་མ་བྱས་ཟེར་བ་ཡང་མ་ཁའོ་ད་ཅིག་གྲོས་འཆར་ཟུར་བ་ཅིག་ཡག་པོ་ཅིག་མ་བཞག་ཡིན་ན་ཨ་ནི་དེའི་སྐབས་སུ་ཡང་ཨ་རི་ངོས་ནས་འགོ་ནས་ཕར་གང་ལྟར་ད་དྲག་པོའི་ཐོག་ནས་ཨ་ནི་ཨི་རན་ལ་ཕར་ཡང་གང་ལྟར་དཀའ་ངལ་ཅིག་སྤྲད་ཡིན་ཟེར། ཨ་ནི་ད་དེ་དཀའ་ངལ་སྤྲད་ལ་ཤུགས་ལ་ད་ཡང་དྲག་པོ་བེད་སྤྱོད་བྱས་བྱས་ཨ་ནི་ཨི་རན་ལ་ཕར་གཏོར་སྐྱོན་བཏང་ཡིན་ན་རེད། ཡང་མ་གང་ལྟར་ཕར་ད་ཅིག་དཀའ་ངལ་སྤྲད་ད་དེ་ཚོ་ཡང་བསྐྱར་འགོ་བཙུགས་ཟེར། ཨ་ནི་ཡང་འགོ་བཙུགས་པ་ཙམ་མ་ཡིན་པ་དེ་ཚོ་རྦད་དེ་ཁ་སང་ཐོག་ལ་རྦད་དེ་ཞེད་སྣང་ཚ་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་གང་ལྟར་བཏང་བྱས། ད་དེ་ཡང་དཔེར་ན་གལ་སྲིད་ད་ལྟ་ཚེ་ལ་ནི་ཨི་རན་ངོས་ནས་ད་རུང་ཨ་རི་མཉམ་དུ་གྲོས་འཆར་འདྲ་མ་བཞག་ན་དེའི་སྐབས་སུ་ཨ་རི་ངོས་ནས་རྦད་དེ་ད་ཅིག་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ཡིན་ན་ཡང་མ་གང་ལྟར་རྡུལ་ཕྲན་གྱི་ལྟེ་གནས་ཡིན་ན་མིན་ན་ཡིན་ས་ད་ལྟ་ཨི་རན་གྱི་རི་གལ་ཆེ་བོ་ཞིག་འདུག་ག་ས་པི་ཀ་སལ་མའུན་ཊེན་ཡང་མིན་ན་པི་ཀ་སལ་ལབ་མཁན་དེ་རི་རི་འདུག་ད་དེ་གི་རི་དེ་ལམ་སང་ཨ་རི་གིས་ད་བཙན་བཟུང་བྱས་ཟེར། འདི་གི་བཙན་བཟུང་བྱས་ཙང་རྦད་དེ་ཞེ་པོ་ཅིག་ལས་སླ་བོ་ཐོག་ནས་གང་ལྟར་ཨ་རི་གིས་བཙན་བཟུང་བྱས་ཡིན་པ་ཡང་མ་གང་ལྟར་བཙན་བཟུང་བྱེད་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་ཉེན་བརྡ་ཅིག་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཏང་ཤག་འོ་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་ལམ་སང་ཅིག་སེལ་ཐུབ་ཀྱི་མེད་དེ་འདྲའི་གནས་སྟངས་འདྲ་བོ་རེད། རེད་དེ་ཡིན་ན་གང་ལྟར་གྲོས་བསྡུར་དེ་གང་ལྟར་ད་རུང་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་དཔེར་ན་གྲོས་བསྡུར་བྱེད་ཀྱི་ཡོད་པ་དེ་ད་འདི་ད་ལྟ་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་27ཉིན་ཚོ་ལ་ནི་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཀ་ཏར་དང་ནི་ད་ལྟ་ད་ཅིག་ང་ཚོ་པ་ཀི་སི་ཐན་ཁོ་ཚོ་གཉིས་ངོས་ནས་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་ཁོ་གཉིས་བར་ལ་གྲོས་བསྡུར་བྱས་ཏེ་འགོ་ནས་ཡང་གང་ལྟར་བསྐྱར་གསོ་བྱེད་ཐུབ་པའི་དེ་འདྲའི་གང་ལྟར་ཅིག་ཐབས་ཤེས་བྱས། ཐབས་ཤེས་བྱས་པ་ནང་ལྟར་གྱི་ད་དེ་གི་ཐབས་ཤེས་བྱས་ཏེ་ཡག་པོ་ཞིག་འགྲོ་གི་ཡོད་དེ་འདྲའི་གནས་སྟངས་རེད་བྱས། ད་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་ལྟའི་ཆར་གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་ད་ཅིག་གི་བར་འདུམ་བརྒྱབ་བྱས་གྲོས་བསྡུར་ཞིག་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དོན་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཡང་གསལ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་ད་ཅིག་དྲག་རྒོལ་བྱས་ན་རེད་མ་ག་ད་གཏོར་སྐྱོན་བཏང་དུ་ཡང་ད་ཉི་མ་དེ་རིང་ཐེ་བའི་ཉི་མ་ཕལ་ཆེར་ད་གསུམ་ཙམ་ཅིག་མཚམས་བཞག་རོགས། ད་དེ་མཚམས་བཞག་ཚར་རྗེས་ནི་མི་མང་པོ་ངོས་ནས་ད་དེ་མཚམས་བཞག་གི་གི་རྒྱུ་མཚན་ཡིན་ན་རེད་ཡང་མ་ཁོ་ད་ཅིག་གནད་འགག་འདྲ་བོ་དེ་ག་རེ་ཅིག་ཁོང་ཚོས་བཤད་ཡི་རེད་ཟེར་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་རི་ལ་གང་ལྟར་མཚོན་ཆ་ཅིག་འདང་གི་མེད་པ་ཡང་མིན་ན། ད་ཅིག་མཚོན་ཆ་གང་ཡང་མ་ལག་རེད། དེ་ཙམ་མ་ཡིན་པ་གང་ལྟར་ད་ཕར་ཐག་རིང་པོ་འཕུར་མཁན་དང་ནི་བེམ་ཐག་ག་རང་ལ་འཁེལ་ཐུབ་མཁན་གྱི་གང་ལྟར་མེ་ཤུགས་འཕུར་མདའ་རིགས་དེ་ཚོ་གང་ལྟར་ད་འདང་གི་མེད་པའི་དེ་འདྲའི་སྐད་ཆ་ཅིག་དེ་འདྲའི་སྐད་ཆ་བཤད་མཁན་མང་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་འདི་གི་འདང་གི་མེད་པ་དེ་ཡང་དེ་བས་དེ་ཨི་རན་གཅིག་པོ་གི་དེ་འདྲའི་གནད་དོན་དེ་གལ་མ་ཡིན་པ། ཨ་ནི་དེ་ལ་ལྡོག་སྟེ་ཁོ་ཨ་རི་འདྲ་བོ་ཆ་མཚོན་པ་ན་ཁོ་སྟོབས་ཆེན་རྒྱལ་ཁབ་སོང་ཙང་སྟོབས་ཆེན་རྒྱལ་ཁབ་ལ་གང་ལྟར་ཕེ་ད། སྟོབས་ཆེན་རྒྱལ་ཁབ་ཡིན་པ་ནང་ལྟར་གྱི་དཀའ་ངལ་འཕྲད་མཁན་མང་པོ་ཡོད་རེད། ཨ་ནི་འགྲན་བསྡུར་བཏང་མཁན་མང་པོ་ཡོད་རེད། ཨ་ནི་དམིགས་སུ་བཀར་གྱི་ད་ལྟ་སི་ལ་ད་ རྒྱ་ནག་ངོས་ནས་རྦད་དེ་ཨ་རི་སྒང་ལ་འགྲོ་ཡ་རེད། ཨ་ནི་ཨ་རི་ལ་ཁ་གཏད་བཅག་ཡ་ཁོ་ཚོ་གི་ཐབས་ཤེས་མང་པོ་བྱེད་རོགས། འོ་དེ་འདྲ་སོང་ཙང་ཁོ་ད་ལྟ་གི་ཨི་རན་གྱི་རྐང་ཙམ་མ་ཡིན་པ་དེ་ལས་གལ་ཆེ་དུ་མ་འོངས་པ་རྒྱ་ནག་དང་ཚུར་ལ་བསམ་བློ་མང་པོ་བཏང་གི་ཡོད་སོང་ཙང་ད་ད་ལྟ་ཚང་མ་ཨི་རན་སྒང་ལ་བཏང་ཤག་ན་ནི་མ་འོངས་པ་ཨ་རི་ལ་དཀའ་ངལ་འཕྲད་སྲིད་ཀྱི་རེད། འདི་འདྲའི་གང་ལྟར་ད་རྒྱུ་མཚན་འཕྲད་ཆེད་ད་གང་ལྟར་ཨ་རི་ལ་ད་མཚོན་ཆ་དང་ཚུར་བཏང་གི་མ་རེད་ཟེར་བཏང་གི་ཡ་མ་རེད། འདི་འདྲའི་གི་རྒྱུ་མཚན་བཤད་མཁན་མང་པོ་བྱུང་སོང་། འོ་ད་དེ་རྒྱུ་མཚན་བཤད་ཚུལ་གང་ལ་ནི་སྲིད་འཛིན་ཁྲོམ་ག་ལ་ཟེར་ན་དེ་རྩ་བ་ཉིད་ནས་དེ་འདྲ་མ་རེད། ཨ་རི་ལ་མཚོན་ཆ་འདྲ་བོ་དང་ད་ཅིག་མེ་ཤུགས་འཕུར་མདའ་དང་ཨ་ནི་དེ་འདྲའི་རིགས་མ་བཏང་གི་སེམས་ཁྲལ་དེ་རྩ་བ་ཉིད་ནས་མེད། ཨ་རི་ལ་རྦད་དེ་ག་ཚོད་དགོས་མཁོ་ཡོད་ཟེར། ཨ་ནི་ག་དགོས་མཁོ་ཡོད་ཙམ་མ་ཡིན་པ་རྦད་དེ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་ཟེར། ད་ང་ཚོ་མཚོན་ཆ་གང་ནས་བྱས་ན་ད་ཁོ་མཚོན་ཆ་གཅིག་ཙམ་མ་ཡིན་པ་ད་འདྲ་མ་འདྲ་མང་པོ་རེད། འོ་ད་དེ་འདྲ་རིགས་ག་ཚོད་དགོས་མཁོ་ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་རིགས་ཁོ་ད་ལྟ་ཡོད་པ་ཙམ་མ་ཡིན་ཁོ་ད་ཉི་མ་ཉི་མ་ལ་ད་ལྟ་མང་པོ་ཞེ་པོ་བཟོ་གི་རེད། འོ་དེ་འདྲ་སོང་ཙང་དེ་ཚོ་རིགས་གང་ལ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་ཡ་མ་རེད། ད་ཡིན་ན་ཏིས་གང་ལྟར་དཀའ་ངལ་ཅིག་ག་རེ་རེད། ད་དེ་སྔོན་མ་ད་ཨ་རིའི་སྲིད་འཛིན་ཟུར་པ་བའི་ཏན་ཡོད་སྐབས་སུ་ཨ་ནི་བའི་ཏན་ངོས་ནས་ཡུཀ་རེན་ལ་ཕར་ཞེ་པོ་ཅིག་རྦད་དེ་བཏང་ཚར་ཤག་ཟེར། འོ་ད་དེ་གི་ཏིས་དཀའ་ངལ་ཙམ་ཞིག་མ་གཏོགས་གཞན་པ་ད་ལྟ་ཚེ་ལ་ཨ་ནི་ཨ་རི་ལ་མཚོན་ཆ་འདང་ངེས་ཞེ་པོ་མེད་པ་དང་ཨ་ནི་མཚོན་ཆ་གི་དཀའ་ངལ་འཕྲད་ལ་ཉེ་དུ་ད་ད་ག་སེ་ཁོ་སེམས་ཁྲལ་མེད་པའི་སེམས་ཁྲལ་དང་ཡང་མ་གང་དེ་ཚོ་རྦད་དེ་སེ་ཁ་ལོ་ད་ད་ག་སེ་རྦད་དེ་རི་བོང་གནམ་རྡིབ་ཀྱི་སེམས་ཁྲལ་རེད་ལ་ནི་དེ་འདྲའི་གང་ལྟར་ཁོ་རང་རྦད་ད་ཅིག་གསལ་བཤད་འདྲ་བོ་ཅིག་བྱེད་ཅིག་ད་དེ་ཡང་ཅིག་དང་དེ་ད་ཨ་རི་ལ་མཚོན་ཆ་འདང་གི་མེད་པའི་སྒང་ལ་དེ་ད་སྲིད་འཛིན་ཁྲོམ་ཙམ་མ་ཡིན་པ་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་དམིགས་སུ་བཀར་བྱས་ད་ལན་དེ་ད་ཨ་རི་དང་ཨི་རན་གྱི་དམག་དེ་སྒང་ལ་ཉམས་ཞིབ་དེ་མཐིལ་ཕྱིན་པ་བྱེད་ཐུབ་མཁན་ཨ་ནི་དམིགས་སུ་བཀར་བྱས་ཁོ་རང་ལ་དེ་གང་ལྟར་གདེང་འཇོག་སྤྲད་ཡོད་རེད། གང་ལྟར་ཁོ་རང་གི་བཤད་པ་དེ་གང་ལྟར་ཕར་ཏག་ཏག་འགྲོ་གི་ཡོད་པའི་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དཔེར་ན་ད་ལན་ད་ལྟ་ཨི་རན་དང་ཨ་རི་གི་དམག་འཁྲུག་དེ་འགོ་མ་ཟིང་གོང་ལ་ཁོ་གིས་ཉེན་བརྡ་མང་པོ་བཏང་རོགས། ད་ད་ལན་དམག་འཁྲུག་དེ་དཔེ་ཞེད་སྣང་ཚ་བོ་རེད། དེ་འགོ་བཙུགས་ཀྱི་ཡོད་མ་རེད། དེ་འགོ་བཙུགས་པ་ན་ཨབ་སུ་མ་དེ་ཆགས་ཡ་དང་མཐའ་མ་དེ་ལ་རྦད་དེ་དཀའ་ངལ་མང་པོ་འཕྲད་ཀྱི་ལ་འདི་འདྲའི་གང་ལྟར་ཉམས་ཞིབ་བྱེད་མཁན་བྱས། འོ་ད་ཁོ་གིས་ག་ལབ་འདུག་ཟེར་ན། མཚོན་ཆ་ཐོན་ད་ཨ་རི་ལ་ད་ལྟ་དེ་ལ་དཀའ་ངལ་ཡོད་མ་རེད་ལ་འདི་འདྲའི་ཁོ་རང་བཤད་བསྡད་འདུག་འོ་དེ་འདྲ་སོང་ཙང་མཚོན་ཆ་ཐོན་དེ་གང་ལྟར་དཀའ་ངལ་མེད་པའི་བཟོ་འདྲ་བོ་རེད་བྱས། ད་ཡིན་ན་གང་ལྟར་དེ་འདྲ་མེད་པ་ཡིན་ན་ཡང་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་མཐོ་རིམ་མི་གལ་ཆེ་ཤོས་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་རེད། ཨ་ནི་དེ་མཉམ་དུ་ད་ལྟ་ཨ་རི་གི་དམག་དཔོན་ད་མཐོ་ཤོས་རེད་བ། གང་ལྟར་དམག་དཔོན་ཡིན་ན་མིན་ན་དམག་སྤྱི་ཆེན་མོ་ཡང་ག་ལ་རེད་བ། ད་གང་ལྟར་ད་ལྟ་ཇེ་ནེ་རལ་ཁོ་ཚོ་ངོས་ནས་དེ་འདྲའི་སེམས་འཚབ་བྱེད་འདུག་ལ། སེམས་འཚབ་ག་རེ་བྱེད་རེད། ད་དེ་གལ་སྲིད་ཡང་བསྐྱར་འགོ་ནས་ཨ་རིས་ཨི་རན་ལ་ཕར་དྲག་རྒོལ་དང་གཏོར་སྐྱོན་བཏང་དགོས་བྱུང་བ་ན་ནི་ཨ་རི་ལ་གང་ལྟར་ད་གྱོང་དང་དཀའ་ངལ་ཡོད། དེ་འདྲའི་ཁོ་ཚོ་སེམས་འཚབ་བྱེད་ཀྱི་འདུག་ལ། ད་དེ་སེམས་འཚབ་ལབ་ཤུགས་ལ་གང་ལྟར་ཨ་རིས་ཉི་མ་རྟག་པར་བམ་དང་འདྲ་མ་འདྲ་གཡུག་བསྡད་ཡོད་ན་དེ་གི་ཕ་གི་ན་གང་ལྟར་ཁྱད་པར་ཅིག་གས་སོང་། དེ་ལ་ལྡོག་སྟེ་ད་ག་སེ་ཁོ་ས་དོང་ཅིག་ན་ཟག་བསྡད་ཡོད་ན་དེ་གྱོང་རང་རེད། དེ་འདྲ་སོང་ཙང་དེ་འདྲའི་སེམས་འཚབ་བྱེད་ཀྱི་ཡོད། ཡང་དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་གང་ལྟར་མཚོན་ཆ་འདང་ངེས་ཤིག་མ་མེད་པའི་སྒང་ལ་ད་ལྟའི་ཆར་གླེང་སློང་བྱེད་མཁན་གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཚེས་ད་ལྟ་ང་ཚོ་28ཀྱི་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ད་ལྟ་ད་ཅིག་ཨ་རི་ནང་ལ་ཅིག་སླེབས་འདུག་ཨ་ནི་དེ་སླེབས་ཙམ་ད་ལན་སླེབས་དེ་ཡང་ད་ལན་སླེབས་དེ་ཡང་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་ཕལ་ཆེར་འགོ་ནས་འགོ་བཙུགས་བྱས་ད་ཕལ་ཆེར་ད་ལན་སླེབས་ཐེངས་མ་དང་པོ། ཨ་ནི་དམིགས་སུ་བཀར་བྱས་ནེ་ཐན་ཡ་ཧུ་ངོས་ནས་སྲིད་འཛིན་ཁྲོམ་ཐུག་ཡས་དེ་ཐེངས་མ་དང་པོ་རེད། ད་འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ཁོ་གཉིས་ཐུག་ཡས་ནང་ལ་ཡང་འགོ་ནས་ད་ལྟ་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་བར་གྱི་དཀའ་ངལ་དེ་ཞིག་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དཀྱིལ་ཤར་གྱི་གང་ལྟར་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་བདེ་འཇགས་སུ་གང་ལ་ཁོ་གཉིས་ཀྱིས་གྲོས་བསྡུར་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་དེ་འདྲའི་གང་ལྟར་ཕེ་གནས་ཚུལ་ཅིག་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་འདྲ་ནེ་ཐན་ཡ་ཧུ་ཨ་རི་ནང་སླེབས་ཚུལ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་27ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དྲི་བ་ཅིག་ག་རེ་བཏང་འདུག་ལབ་ན། ད་འདི་ད་ལན་ད་ལྟ་ནེ་ཐན་ཡ་ཧུ་ཨ་རི་ལ་སླེབས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ནེ་ཐན་ཡ་ཧུ་མཉམ་དུ་ག་རེ་ཟེར་དེ་ད་ལྟ་ནེ་ཐན་ཡ་ཧུ་མཉམ་དུ་ད་ལྟ་ཨི་རན་གྱི་དེ་རེད་ད་ཅིག་གི་རྡུལ་ཕྲན་གྱི་བཟོ་གྲྭ་ཅིག་ཡོད་པ། ད་ང་ཚོ་རྡུལ་ཕྲན་གྱི་བཟོ་གྲྭ་དང་ད་རི་གི་འོག་ལ་ཡོད་པ་པིག་སལ་ག་རེ་རེད་བ། ད་དེ་གི་རི་དེ་ཟ་ཡ་སྒང་ལ་ཁོ་གཉིས་གྲོས་བསྡུར་བྱེད་ཀྱི་རེད་བྱེད་ཀྱི་མ་རེད་དེ་འདྲ་གི་དྲི་བ་དྲིས་སྐབས་སུ་ཨ་ནི་དེ་སྒང་ལ་སྲིད་འཛིན་ཁྲོམ་གྱིས་ལན་རྒྱག་ག་རེ་བྱས་སོང་ད་དེ་འདྲ་རེད་གྲོས་བསྡུར་རྩ་བ་ནས་བྱེད་ཀྱི་མ་རེད། ད་དེ་ཟ་མ་ཟ་དེ་སྒང་ལ་ནེ་ཐན་ཡ་ཧུ་གི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གལ་དང་དེ་འདྲའི་སྒང་ད་ད་ཅིག་བཀའ་དེ་འདྲ་གལ་བཏང་གི་མེད་པ་ཡང་མ་ག་དེ་འདྲའི་ཅིག་གང་ལྟར་ལམ་སྟོན་དེ་འདྲ་གལ་བྱེད་དགོས་ཡ་མ་རེད་ལབ་ནས་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་བཤད་ཅིག་ད་ཡིན་ན་གང་ལྟར་དེ་འདྲའི་སྐད་ཆ་བཤད་ན་བཤད་ཡིན་ན་མིན་ན་གང་ལྟར་ད་ལན་ད་ལྟ་ནེ་ཐན་ཡ་ཧུ་དང་སྲིད་འཛིན་ཁྲོམ་ཐུག་པའི་སྐོར་ལ་ད་རྒྱ་ཆེ་ཡང་རྗེས་ནས་ཨི་རན་མཉམ་དུ་གང་འདྲ་དཀའ་ངལ་དེ་ཐག་གཅོད་བྱེད་འོ་དེ་ཡང་མ་ནས་གང་འདྲ་སེ་ཕར་ད་ཅིག་ཁོ་ཕན་ཚུན་བར་གྱི་ད་རྙོག་དྲ་དེ་གང་འདྲ་སེལ་གང་ལ་ཡང་མ་ན་གལ་སྲིད་འགོ་ནས་ཡང་ཨ་རིའི་ངོས་ནས་ཨི་རན་ལ་ཕར་དྲག་རྒོལ་དེ་འདྲ་བྱེད་དགོས་བྱུང་བ་ན་དེའི་སྐབས་སུ་ཨི་ཟི་རལ་གྱིས་ཡང་རོགས་པ་དགོས་རེད་མ་རེད། ཡང་མ་ན་ཨི་ཟི་རལ་དེ་ནང་འཛུལ་མ་འཛུལ་གང་ལ་གྲོས་བསྡུར་བྱེད་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་ཐེངས་མ་གཉིས་པ་ཞིག་ནང་ད་ཨི་ཟི་རལ་གྱིས་འཛུལ་ཞུགས་བྱས་ཡོད་མ་རེད། ད་དེ་ཨ་རི་དང་ཨི་རན་ཁོ་རང་གཉིས་མ་གཏོགས་ཨི་ཟི་རལ་འཛུལ་ཞུགས་བྱས་ཡོད་མ་རེད། ད་ཡིན་ན་དམག་འཁྲུག་ཐེངས་མ་དང་པོ་དེ་སྐབས་སུ་ཨི་ཟི་རལ་ཡང་དེ་དམག་ནང་འཛུལ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམག་འཁྲུག་དེ་ཚོ་ནང་ལ་ཨ་ནི་ ཨི་ཟི་རལ་ངོས་ནས་ད་ལྟ་ཨི་རན་གྱི་དེར་ད་ཅིག་གློག་ཁང་གལ་ཆེ་བོ་རེད། ཨ་ནི་ཨི་རན་གྱི་ཁ་ལོ་ད་ཅིག་ལྟེ་གནས་གལ་ཆེ་བོ་ལ་རྦད་དེ་གཏོར་སྐྱོན་བཏང་ངས་ཐབས་ཤེས་མང་པོ་བྱས་ཡིན་ཟེར། ཨ་ནི་ཐབས་ཤེས་མང་པོ་བྱས་ཙམ་མ་ཡིན་པ་དེ་ཚོ་གཏོར་སྐྱོན་བཏང་ཡས་གང་ལྟར་ད་ཅིག་སྡིག་པ་ཞེ་པོ་ཅིག་གང་ལྟར་ཨི་ཟི་རལ་ལ་བྱུང་སོང་ཟེར། ད་རེད་བ། ད་ཡིན་ན་དེ་འདྲས་ཀྱི་སྡིག་པ་དང་དེ་འདྲས་ཀྱི་ཐབས་ཤེས་བྱས་ནས་མཐའ་མ་དེ་ལ་གཏོར་སྐྱོན་དེ་གས་བཏང་ཐུབ་མ་སོང་། ད་དེ་ག་རེ་ཟེར་ན་ཨི་ཟི་རལ་ངོས་ནས་ཁ་ས་ཨ་རི་ངོས་ནས་ཨི་རན་ཁ་ས་ཨི་ཟི་རལ་ལ་ད་གནོན་ཤུགས་སྤྲད་དང་གང་ལྟར་དེ་ཚོ་སྒང་ལ་བཀག་འགོག་ཞེ་པོ་ཅིག་བྱས་སོང་ཟེར། དེ་བཀག་འགོག་བྱས་ད་གལ་སྲིད་ཨི་ཟི་རལ་ངོས་ནས་ད་ཨི་རན་གྱི་གློག་ཁང་གལ་ཆེ་ལྟེ་གནས་གལ་ཆེ་གཏོར་སྐྱོན་བཏང་ན། དེའི་སྐབས་སུ་ཨི་རན་ངོས་ནས་ཚུར་ཨི་ཟི་རལ་གྱི་གློག་ཁང་དང་ལྟེ་གནས་དུ་གཏོར་སྐྱོན་བཏང་ཐུབ་ཀྱི་ཡོད་ན་མེད་ན། གང་ལྟར་ཨ་རབ་རྒྱལ་ཁབ་སུའི་གློག་ཁང་དང་ལྟེ་གནས་ལ་ཨི་རན་གྱིས་གཏོར་སྐྱོན་བཏང་100%རེད་འདུག་འོ་ད་དེ་འདྲས་ཀྱི་སེམས་འཚབ་དང་དེ་འདྲས་གང་ལྟར་ཉེན་ཁ་ཅིག་ལ་གཞིགས་བྱས་ཨ་ནི་ཨ་རི་ངོས་ནས་ཨི་ཟི་རལ་ལ་བཀག་འགོག་བྱས་སོང་ལབ་དེ་འདྲས་ཡང་གང་ལྟར་བས་གསལ་བསྒྲགས་འགྲོ་དེ་འདྲ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་དེ་འདྲ་ཁ་ཙ་ལབ་མཁན་དེ་ངོས་ནས་དེ་འདྲས་ཅིག་གསལ་བསྒྲགས་ཅིག་བྱས་ཤག་རོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་ད་ལྟ་ཚེས་ག་རེ་ཟེར་དེ། ཕལ་ཆེར་ད་28དེ་སང་ཉིན་ཚེས་29ཚོ་ནས་འགོ་བཙུགས་བྱས། ད་ཨ་རབ་ཀྱི་རྒྱལ་ཁབ་ཚོ་ཡང་དེ་ད་དམག་སྦྱོང་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་དེ་འདི་གི་ད་དམག་སྦྱོང་བྱས་དང་ད་ཨ་རབ་རྒྱལ་ཁབ་དང་བ་ཧི་རིན་གྱི་འགོ་ཁྲིད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་དམག་སྦྱོང་བྱེད་མཁན་དེ་ག་རེ་ཟེར་ན་ད་དེ། ད་ག་ད་ལན་དེ་ད་དམག་འཁྲུག་ནང་ལ་ཨི་རན་ངོས་ནས་ཁོང་ཚོ་ལ་དཀའ་ངལ་མང་པོ་འཕྲད་དང་ཁོང་ཚོ་ལ་རྦད་དེ་ད་ཅིག་མཐོང་ཆུང་ཚུལ་མང་པོ་ཞེ་པོ་བྱས་སོང་། འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས། འགོ་ནས་གང་ལྟར་ཁོང་ཚོ་དམག་སྦྱོང་བྱས་ཅིག་འགོ་བཙུགས་དགོས་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་ཁ་སང་དང་ད་པ་ཀི་སི་ཐན་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ཨི་རན་སྐུ་ཚབ་ཅིག་ཐུག་བྱས་ཨ་ནི་གྲོས་བསྡུར་ཅིག་བྱས་རོ། ད་ཡང་དེ་གི་གྲོས་བསྡུར་བྱས་ད་མཐའ་མ་དེ་ལ་འབྲས་བུ་གང་ཡང་ཐོན་མེད་རོ། ད་ཡང་སྤྱིར་བཏང་པ་ཀི་སི་ཐན་གྱི་གྲོས་བསྡུར་བྱས་སོང་ལ་ཨ་རི་དང་ཨི་རན་གཉིས་ཆ་ངོས་ནས་རེ་བ་ཞེ་པོ་བརྒྱབ་རོ། ད་དེ་གི་གྲོས་བསྡུར་དེ་རྦད་དེ་གྲོས་བསྡུར་བྱས་ཚད་མཐོ་ཤོས་དེ་རོ། ག་རེ་ཟེར་ན་དེ་གི་གྲོས་བསྡུར་བྱས་སོང་ལ་ཨ་ནི་ཨ་རི་དེ་རེད་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་རེད། ཨ་ནི་དེ་ཙམ་མ་ཡིན་པ། སྲིད་འཛིན་ཁྲོམ་ཁོ་རང་གི་དམིགས་བསལ་སྐུ་ཚབ་དེ་ད་སི་ཊིབ་ཝི་སི་ཀོབ་རེད། ཨ་ནི་དེ་ད་ཁོ་རང་གི་བུ་མོ་གི་ཁྱོ་ག་ཇེ་ཁུ་ཤི་ན་རེད། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་ཕྱི་སྲིད་བཀའ་བློན་དང་ཨི་རན་གྱི་གྲོས་ཚོགས་ཚོགས་གཙོ་གང་ལྟར་སྐུ་ཚབ་ཚང་མ་ཞེ་པོ་ཅིག་ཆེས་མཐོ་རིམ་གྱི་འགོ་ཁྲིད་དང་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་ཏེ་ན་མཐའ་མ་དེ་ལ་གལ་སྐུ་ཅིག་གང་ལྟར་གྲོས་འཆར་དེ་ལ་བཞག་ཐུབ་ཡོད་མ་རེད། འོ་དེ་ལ་སོང་ཙང་ད་དེ་གྲོས་འཆར་དེ་བཞག་མ་ཐུབ་ཀྱི་གནད་འགག་འདྲ་བོ་དང་དེ་ཡང་མ་ནི་དེ་གང་ལྟར་ད་ཅིག་ནོར་འཁྲུལ་ཤོར་མཁན་དེ་ཨ་ནི་ཨ་རི་རེད་ཤག་ཁ་སང་དེའི་སྐབས་སུ་ཨ་རི་ངོས་ནས་ཨི་རན་ལ་རྦད་དེ་ཆ་རྐྱེན་རྦད་དེ་ཚད་ལས་བརྒལ་བའི་ཆ་རྐྱེན་དེ་འདྲ་བསྟན་ཡོང་གི་འདུག་ཟེར། འོ་དེར་སོང་ཙང་ཨ་ནི་དེ་གི་ཆ་རྐྱེན་ཚོ་བསྟན་པ་ལ་བརྟེན་བྱས་ཨ་ནི་གྲོས་འཆར་བཞག་ཐུབ་ཡོད་མ་རེད། ཨ་ནི་དམིགས་བསལ་དེའི་སྐབས་སུ་ཨ་རི་ངོས་ནས་ཆ་རྐྱེན་གཞན་ཚོ་བསྟན་ཙམ་མ་ཡིན་པ། ཨ་ནི་ཨི་རན་ལ་རྦད་དེ་ཉེན་བརྡ་ཡིན་ད་ཉེན་བརྡ་ག་རེ་འདུག་ཟེར་ན་ད་གལ་སྲིད་དེ་གི་ཆ་རྐྱེན་ཚོ་ཨི་རན་གྱིས་ཁས་ལེན་མ་བྱས་པ་ན་ཨ་ནི་དེའི་སྐབས་སུ་དམག་འཁྲུག་དེ་འགོ་ནས་འགོ་བཙུགས་ཀྱི་རེད་ལ་དེ་འདྲ་ཉེན་བརྡ་དེ་བཏང་སོང་། དེ་ནས་དེ་འདྲ་ཉེན་བརྡ་བཏང་བ་ནང་ལྟར་གྱི་ཨི་རན་སྐུ་ཚབ་ཚོ་ནས་རྩ་བ་ཉིད་དེ་ལ་མགོ་མ་སྒུར་ཐོག་ནས་གྲོས་འཆར་དེ་གས་བཞག་མེད། འོ་དེ་འདྲ་སོང་ཙང་དེ་འདྲའི་ག་ད་མགོ་མ་སྒུར་དང་དེ་འདྲའི་ག་ད་གྲོས་འཆར་མ་བཞག་དེ་ད་དེ་ཨི་རན་ལབ་མཁན་རྒྱལ་ཁབ་དེ་གི་སྟོབས་ཤུགས་དང་ཨི་རན་ལབ་མཁན་རྒྱལ་ཁབ་དེ་གི་སྤོབས་པ་རེད་ལབ་ནས་དེ་འདྲ་ཡང་ག་ད་བས་ཁོང་ཚོ་ད་གསལ་བསྒྲགས་འདྲ་བོ་ཅིག་བྱེད་བསྡད་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་ཨ་རི་དང་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་དེ་རེད་ད་ཅིག་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་དེ་འདྲའི་གན་རྒྱ་ཅིག་བཞག་ཡིན་པ། ད་ཡིན་ན་དེ་གན་རྒྱ་བཞག་ཡག་སྒང་ལ་ཨ་ནི་ཨ་རི་ངོས་ནས་ད་སའུ་ཏི་ལ་ཆ་རྐྱེན་ཅིག་ག་རེ་འདུག་ལབ་ན། ད་དེ་དང་པོ་དེ་གི་རྡུལ་ཕྲན་ལས་གཞི་དེ་འགོ་མ་ཚུགས་སྔོན་ལ་སའུ་ཏི་ངོས་ནས་ཨི་ཟི་རལ་ལབ་མཁན་དེ་རྒྱལ་ཁབ་ལ་ངོས་འཛིན་བྱེད་དགོས་དེ་འདྲའི་ཆ་རྐྱེན་ཞིག་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲའི་གི་ཆ་རྐྱེན་བསྟན་གྱི་ཡོད་པ་ཡིན་ན་ཡང་ད་དེ་ག་ད་ཆ་རྐྱེན་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་སའུ་ཏི་གཉིས་བར་ལ་ཡང་གྲོས་བསྡུར་ཅིག་བྱེད་དགོས་རེད། གྲོས་བསྡུར་མ་བྱས་པར་ལམ་སང་ཅིག་ཁོ་རྒྱུག་པ་ལེབ་རྡུང་བྱས་དང་ལམ་སང་བཀའ་བཏང་བྱས་དེ་འདྲ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་གི་གྲོས་བསྡུར་ཚོ་ད་རུང་ད་ལྟ་གལ་བྱས་མེད་པ་ཡང་མིན་ན་ཨ་རི་ངོས་ནས་ད་རུང་དེ་དང་འབྲེལ་བའི་ཐོག་ནས་ཕར་ཨི་ཟི་རལ་ག་ས་དེ་སའུ་ཏི་ལ་དེ་འདྲ་འབྲེལ་བ་དེ་འདྲ་གལ་བྱས་མེད་པའི་དེ་འདྲ་ཡང་ཕན་ད་གསལ་བསྒྲགས་ཅིག་ད་ལྟ་ག་ས་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་བྱས་རུ། དེ་བཞིན་ད་དེའི་མཉམ་དུ་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་20དེ་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ནི་ཨི་རན་ལ་ཕར་འགོ་ནས་གང་ལྟར་ཉེན་བརྡ་ཞེ་པོ་བཏང་གི་འདུག་ད་གལ་སྲིད་གྲོས་འཆར་ཡག་པོ་བཞག་མ་ཐུབ་ཡ་བཟོ་འདྲ་རེད། ཨ་ནི་གྲོས་བསྡུར་ཡག་པོ་མ་བྱས་ན་དེའི་སྐབས་སུ་འགོ་ནས་དམག་འཁྲུག་འགོ་བཙུགས་ཡ། ཨ་ནི་དམག་འཁྲུག་འགོ་བཙུགས་ཡ་ཙམ་མ་ཡིན་པ་དེ་རྦད་དེ་ཞེ་པོ་ཞེད་སྣང་ཚ་བོ་རེད། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་རྦད་དེ་རིགས་གལ་ཆེ་ཚོ་ཟ་ཡ་སྐད་ཆ་བཤད་ཀྱི་འདུག་འོ་ད་དེ་དེ་ལྟར་ཉེན་བརྡ་བཏང་སོང་སྒང་ལ་ཨ་ནི་ཡང་ཨི་རན་ངོས་ནས་དེ་རིང་ལན་ག་རེ་སྤྲད་ཤག་ལབ་ན་ད་དེ། རྩ་བ་ཉིད་འགྲིག་གི་མ་རེད། གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་ཚར་ད་ག་སེ་ཨི་རན་གྱིས་སྣང་མེད་བཞག་ཡ་རེད། ད་ག་སེ་ཅིག་ཁོ་བཞག་གི་མ་རེད། དེ་ལས་གཞན་པའི་གང་ལྟར་ཨི་རན་གྱིས་གང་ལྟར་གོམ་པ་ཞིག་རྒྱག་ག་ཡིན་པའི་དེ་འདྲ་ཡང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་རོ། དེ་བཞིན་ད་དེ་ཉིན་མོ་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་སྤྱིར་བཏང་དེ་རིང་དུ་ད་ཨ་རི་དང་ཨི་རན་ད་ཕན་ཚུན་བར་ལ་དྲག་རྒོལ་བྱས་ད་གཏོར་སྐྱོན་བཏང་དུས་ཅིག་མཚམས་བཞག་ཡོད་ས་རེད་བ། དེ་ན་དེ་མཚམས་བཞག་ཡོད་པ་ཡིན་ན་ད་རུང་དེ་ད་ང་ཚོ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཇོར་ཌན་དང་ད་ལྟ་ཕལ་ཆེར་བྷ་ཧ་རིན་ཚོ་ན་ད་རུང་ག་ད་མི་མེད་གནམ་གྲུ་གི་དཀའ་ངལ་དང་འཕྲད་ཡོད་པའི་དེ་ གནས་སྟངས་རེད་ཤག་ད་ཡིན་ན་དེ་གི་མི་མེད་གནམ་གྲུ་བཏང་མཁན་ཚོ་ཡང་ད་ལྟ་ཕལ་ཆེར་ཨི་རན་ལྟར་གན་ཡིན་ས་མ་རེད། ད་དེ་ད་ལྟ་ཨི་རན་གྱི་བསད་བཞག་རྒྱུ་དེ་རེད། དམག་མི་ད་ལྟ་ཨི་རག་ནང་དུ་ཡང་ཁོ་ཚོ་གིས་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་དེ་འདྲའི་གང་ལྟར་གནས་སྟངས་དེ་ལ་ཤུགས་ཆེ་དེ་རིང་དུ་ད་དེ་སའུ་ཏི་ནང་གང་ཇོར་ཏན་ཚོ་ངོས་ནས་གང་ལྟར་ད་ཨི་རན་ལ་གང་ལྟར་ཁོང་ཚོ་འཇིགས་སྐུལ་སོགས་བྱས་པ་དེ་འདྲའི་ག་གནད་འགག་ཞིག་ལ་ཤུགས་ཆེ་ནི་ཡང་སྐྱོན་བརྗོད་དེར་བྱས་ཡོད། དེ་འདྲའི་གནས་ཚུལ་ཅིག་ག་དེང་གི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།